ང་མི་ཉམ་ཆུང་རྒན་གོག་པས་ད་འུ་ཐུག་པའི་མི་དེ་འདྲ་གི་ནི་ལོ་རྒྱུས་ཀྱི་དེབ་དེའི་ཐོག་ལ་ནི་སྲིད་སྐྱོང་མཆོག་དང་ནི་བཀའ་བློན་མཆོག་གཙོས་པའི་ནི་དོ་བ་སྐུ་ཚེ་རྣམ་པ་ཕེབས་བྱས་ནི་དགོངས་བཞེས་གནང་བ་དེ་ནང་སེམས་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་ཞུ་རྒྱུ་དང་། རྟ་ནག་འཇིགས་མེད་བཟང་པོ་ལགས་ཁོ་རང་ང་ཚོའི་རྒྱལ་ཁབ་ལ་རྒྱལ་ཞེན། མི་རིགས་ལ་རྒྱ། སྙིང་སྟོབས་ག་འདྲས་ཡོད་མེད་གསལ་པོ་ཞེ་དྲག་རེད། ང་ཡིན་པས་ནས་ད་རྟ་ནག་འཇིགས་མེད་བཟང་པོ་ཐེངས་འགའ་ཤས་མཇལ་མྱོང་། ག་དུས་ཡིན་ནའི་ག་རེ་བསམ་གྱི་འདུག་ཟེར་ན། ད་ང་གི་ལོ་ཚད། མི་ཚེ་འདི་གི་ལོ་ཚད་འདི་ཆ་ཚང་ད་ཁོང་བཙོན་ལ་བཞུགས་བཞག་མི་ཆགས་ཡོང་དུས་སྐབས་ལ་བོད་སྤྱི་པའི་རྩ་དོན་དོན་དག་ལ་རང་བློས་བཏང་བྱས། རྩ་དོན་རང་ཆེད་དུ་ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། སྡུག་བསྔལ་དེ་ག་ཚོད་ཅིག་མྱོང་གི་ཡོད་རེད། ལྟོ་གོས་རེད། ད་ག་ནང་བཞིན་གྱི་ཅིག་མིའི་མཐོང་ཆུང་བྱེད་ཡ། ཉེས་རྡུང་བཏང་ཡ། གཤེ་གཤེ་བཏང་ཡ་སོགས་ད་དཔེ་དངོས་གནས་གྲངས་ལས་འདས་པ་རེད། འདི་འདྲ་ཡོང་གི་ཡོད་རེད། དེ་ཡིན་ནའི་ཆོས་ལུགས་ཀྱི་སྐོར་ནས་བསམ་བློ་ཅིག་བཏང་དུས་སྒང་ལ་ད་རང་ཉིད་མི་ལུས་ཅིག་རེད། མི་ལུས་འདི་འཕྲོ་བརླག་མ་འགྲོ་བ་ཅིག་བོད་མི་རིགས་དང་ལྷག་སོའི་ཆོས་ལུགས་སྐོར་ནས་བཤད་པ་ཡིན་ན་ད་རིང་བསྟན་པ་དང་འགྲོ་བའི་དོན་དག་ཅིག་གལ་ཆེན་པོ་ཅིག་གི་ཐོག་ལ་ཐུག་བསྡད་ཡོད་རེད། བོད་མི་རིགས་གཅིག་པོ་གི་བསམ་བློ་མིན་པ་དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་ནུས་ཤུགས་རུ་ཕྲན་བུ་བཏོན་ཐུབ་རོགས་བྱས་ན། ཚེ་འདི་དང་ཕྱི་མ་ཟེར་ང་ཚོ་བོད་པའི་བསམ་བློ་ཅིག་ཡོད་རེད། དེ་ཚོའི་ཐོག་ལ་ཡིན་ན་ད་ཁྱད་པར་ཆེན་པོ་བྱུང་དགོས། ཤི་ནའི་འགྱོད་པ་མེད་པ་རབ་ཞིག་ད་དེ་རིང་བྱེད་དགོས་ས་དེ་ད་དུས་ལ་བབས་ཤག་དེ་འདྲ་སོང་ཙང་ད་བླ་མ་དཀོན་མཆོག་མཁྱེན་ནས་ཡག་པོ་ཞིག་ཕ་གི་གྲུབ་འབྲས་ཐོན་པ་རབ་འདྲ་བྱུང་ནའི་ཡག་པོ་རེད། ད་ལྟ་བར་དུ་93གི་ལོ་རྒྱུས་དེབ་ཕྲེང་བཞི་ཟིག་བྲིས་མྱོང་རེད། དེབ་བཞི་ཟིག་བྲིས་མྱོང་རེད། དེ་ན་ཡང་དེ་ནང་ལོགས་ནས་ད་འདི་འདྲའི་གི་རླབས་ཆེན་གི་རྒྱལ་གཅེས་དཔའ་བོ་གཅིག་གི་ལོ་རྒྱུས་འབྲི་ཐུབ་བྱུང་བ་དེ་ང་རང་གི་མི་ཚེའི་ནང་ལོགས་ནས་ང་རང་ཅིག་དེབ་འབྲི་ནི་ཅིག་ཡིན་པའི་ཆ་ནས། ང་རང་རྩོམ་འབྲི་ནི་ཅིག་ཡིན་པའི་ཆ་ནས་ང་རང་གི་སྐལ་བ་བཟང་པོ་ཡིན་བསམ་ཡག་གི་དགའ་ཚོར་ཆེན་པོ་དེ་ཡོད། གྲྭ་བཞི་བཙོན་ཁང་ལ་ཡར་ཅིག་བསྐྱལ་ཡོང་དུས་ད་ཨ་ནི་ལོ་18སོན་རྒྱུ། ཨ་ནི་12སོན་རྒྱུ། ཨེ་འདྲ་མང་པོ་འདུག་ར། ཨ་ནི་པ་འཇིགས་མེད་བཟང་པོ་ལགས་ཁོ་རང་ལ་ཆ་བཞག་པ་ཡིན་ན། ཁོ་རང་ཡིན་པ་ཡིན་ན་ང་སྐབས་དེ་དུས་ལོ་19རེད། ཨ་ནི་ཁོ་རང་ལོ་19ཙམ་ཞིག་བཙོན་ཁང་ལ་བཞུགས་ཚར་ཤག་བྱས་ཙང་འདི་བསམ་དུས་ང་རང་ཡིན་པ་ཡིན་ན་དང་པོ་ཡར་འགྲོ་དུས་ལོ་ཚད་ཏོག་ཙམ་ད་མཐོ་པོ་རེད་ཅིག་རེད་བསམ་འདུག་ར། འདི་བསམ་འོང་དུས་ཡང་ཨ་ནི་པཱ་ལགས་ཁོ་རང་གི་བཙོན་ཁང་ནང་ལ་བཞུགས་པའི་ལོ་ཚད་དེ་ལ་ཅིག་ལྟ་དུས་ང་རང་བས་དངོས་གནས་ཁོ་རང་ལོ་ཚད་དཔེ་ཆུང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 ་ད་དངོས་གནས་དྲང་གནས་ག་ག་ད་མ་རེད་ཤག་ང་ཚོ་སྔོན་མ་བཙོན་ཁང་ནང་བསྡད་དུས་ཙང་ངས་ཁོ་རང་འདུག་སེ་ཟླ་བ་རེ་རེ་ཡ་རྒྱ་མི་ཅིག་ད་ང་ཚོ་སུ་ཁྲུ་སུ་མེད་ཉོ་ཡ་སུ་རེ་ཅིག་སྒོར་མོ་5ཅིག་སྤྲད་དགོས་རེད། རང་ལ་ཁེ་ཕན་གྱི་ཆེད་དུ་དེ་རྒྱ་མིའི་དངུལ་ཟ་གི་མེད། ལག་པ་འཆང་གི་མེད་ཟེར་ནས་དེའི་ཆེད་དུ་ཡིན་ན་འོ་དེ་བྱས་ལག་ཤུབས་ཅིག་ཁོས་བྱས་ནས་ལེན་ག་བྱས། ཁོ་རང་གི་རྒྱ་མིའི་སྒོར་མོ་5དེ་ལ་ཡ་ལག་པ་དམར་པོས་ལག་པ་མ་འཆང་བྱས་བྱས་ཨ་ནི་འདུག་སེ་ལག་ཤུབས་བེད་སྤྱོད་བྱས་བྱས་འདུག་སེ་ལག་ཤུབས་གོན་བྱས་ཨ་ནི་བུ། ང་ལ་ཡ་སོ་ཁྲུས་དང་ཅིག་ད་སོ་སྨན་སུ་རེ་ཞིག་ཉོ་རོགས་བྱེད། ཟླ་བ་རེའི་ནང་ལ་སྒོར་མོ་5ཙམ་འགྲོ་གི་མི་འདུག་ག་རེ་ཡོད་བསམ་ན་སོ་སྨན་སོ་ཁྲུས་དེ་འདྲའི་སྒོར་མོ་5འགྲོ་གི་མ་རེད་པ། དེ་དུ་བསགས་བསྡད་པའི་སྒང་གང་འཚམ་མེ་ལ་སྐྲག་ཤག་ཡོད་ནི་ད། དུས་ལ་ཕ་མར་ཁྱེར་བྱས་འདྲ་བྱེད་དགོས་ཡ་མེད་པ། རྒྱ་མི་ལས་ཀ་དངུལ་ལ་ད་ད་ནས་བཟུང་ལག་པ་འཆང་མི་ཡོང་བ་ཤོག་ད་རང་གི་ཡིན་ན་སེམས་ཐག་བཅད་པ་ཡིན་ཟེར་ཨ་ནི་འཛོམས་རེ་ཁ་ཁ་ལ་ཁོང་ཚོ། ང་ཚོ་ཡིན་ན་ཟ་ཁང་ཟེར་གི་རེད་པ། ཟ་ཁང་གི་མེ་བཏང་ས་ཡོད་རེད། མེ་བཏང་སའི་ནང་ལ་ཁ་ཁ་ཕྱིན་བྱས་མེ་སྲེག་བཏང་བཞག་གི་ཡོད། དེ་ཡོང་དུས་ཙང་ཁ་ང་ཚོའི་བསམ་བློའི་ནང་ལ་ག་རེ་འཁོར་གི་རེད་ཟེར་ན། ཁོ་རང་མི་རིགས་ཀྱི་ཞེན་ཁོག་དང་ལ་རྒྱ་དེ་འདྲས་ཤུགས་ཆེན་པོ་བྱུང་ཡོད་པ་ང་ཚོས་འདུག་སེ་སེམས་ནང་ལ་ཡ་གསལ་པོ་ཧ་གོ་གི་འདུག་ང་96ལོ་སྤྱི་ཟླ་6པའི་གི་ཚེས་པ་16ཉིན་མོ་དེ་གྲྭ་བཞི་བཙོན་ཁང་ནང་སླེབས་རེད། གྲྭ་བཞི་བཙོན་ཁང་ནང་རུ་ཁག་འཇོན་འདི་གཉིས་ཡོད་རེད། ང་དང་པོའི་ཡར་གསར་པ་སླེབས་དུས་འདི་འདིར་བཞག་པ་རེད། གཞུག་གུ་96གི་ལོ་མཇུག་དེ་ལ་ཇོ་ལ་ཕར་བཏང་། ཇོ་ལ་བཏང་དུས་ཨ་ནི་པཱ་ལགས་རུ་ཁག་ཇོ་ལོ་དེ་ནས་བཞུགས་འདུག་སྤྱིར་བཏང་ནམ་རྒྱུན་ཁ་ཁུ་སིམ་མེར་བསྡད་ན་འོང་ཅིག་བཙོན་ཁང་ནང་ལ་གནས་ཚུལ་དེ་འདྲ་ལྷག་འོང་དུས་ལ་འོང་ཅིག་གདན་ལ་གདན་ཐོན་གི་རེད། དཔེར་ན་98ལོ་ལ་ང་ཚོ་ད་གྲྭ་བཞི་བཙོན་ཁང་ནང་ལ་ རྒྱ་མི་གི་རྒྱལ་དར་སྒྲེང་འཛུགས་སྐོར་ལ་གནས་ཚུལ་ཆེན་པོ་ཅིག་ལྷག་པ་རེད། དེའི་ནང་ལ་པཱ་ལགས་ཁོ་རང་མདུན་ལ་ལངས་ནས་ཨ་ལས། ཚང་མ་མ་བསྡད་དང་འགན་ངས་འཁུར་གི་ཡིན་ཟེར། དེ་རིང་ག་རེ་བྱས་ན་ང་ཚོ་རྒྱུ་མཚན་བཤད་ཆོག་རེད་ཟེར་ཟེར་ན་དེ་རིང་གི་ལས་ཀ་དེའི་ནང་ལ་ཡ་འགན་ཚང་མ་ངས་འཁུར་གི་ཡིན་ཟེར་ད་ཛ་དྲག་ཆེན་པོ་ཞེ་པོ་ཆགས་པ་རེད། དེའི་ནང་ལ་ཡར་ལངས་པའི་ཁོ་རང་ཆོས་རྒྱལ་ཞིག་ག་གཟུགས་པོ་ཡག་པོ་མེད་དེ་ཆོས་རྒྱལ་ཞིག་ཡར་ལངས། ད་ལྟ་ང་ཚོ་ད་གྲྭ་བཞི་བཙོན་ཁང་གི་འགོ་ཁྲིད་ཆེ་ཤོས་ལོ་བོ་ཅན་ཡིན་དྲག་གི་བུ་དེ་མུ་ཚོགས་ཞུ་དེ་ར་རི་སྒྲོག་འཁོར་བྱས་སོ་དེ་ད་ལྟ་ཡར་ལངས། ད་ཅིག་ཨུ་ཚུགས་བྱས་བ་དེ་འདྲའི་གི་འགན་ཁུར་ནས་གཙོ་བོ་ཞིག་རེད་ལས་དོན་ཁག་ལ། དེ་ད་ང་ཚོ་ལས་ཀ་བྱས་པ་དེ་ལས་ད་གྲུབ་འབྲས་རེ་བ་རིམ་པས་ཀྱི་ཐོན་གྱི་འདུག་ཡག་པོ་འདུག་ད་ཤི་ན་ཡང་འགྱོད་པ་མེད། ང་ཚོ་རང་གི་སྡུག་བསྔལ་མྱངས་པ་དེ་ཚོ་ད་འགྲིག་ཤག་དོན་དག་འདུག་མང་ཚོགས་ཀྱི་སེམས་ནང་ལ་ཡིན་ན་ད་ནང་བཞིན་རང་བཞིན་ནང་བཞིན་མི་རབས་རྗེས་མའི་སེམས་ཤུགས་ཡག་པོ་ཞིག་དེ་འདྲ་ཡོད་དུས་ད་དཔེ་རེད།